ཨི་སི་རལ་གྱི་རྒྱལ་སྲུང་དཔུང་དམག་གིས་ཕྱིར་བསྒྲགས་བྱས་པའི་བརྙན་པར་འདིའི་ནང་ལ། གྷ་ཛ་ལུང་གཤོང་གི་ཁཱན་ཡུ་ནིས་གྲོང་ཁྱེར་འདིའི་ནང་ལ། ཨི་སི་རལ་གྱིས་པེ་ལི་སི་ཐན་གྱི་དྲག་དམག་དང་འཐབ་འཛིང་མུ་མཐུད་བྱེད་བཞིན་པ་འདི་ནི། སྔ་ལོ་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་དེ་བྱས་ཏེ། མི་གྲངས་1200སྲོག་སྐྱོན་དང་། དེ་མིན་མི་གྲངས་240བཙན་ཁྲིད་བྱས་པའི་རྐྱེན་གྱིས་དམག་འཁྲུག་འདི་འགོ་འཛུགས་བྱས་པའི་ནང་ལ་གནས་ཚུལ་གསར་ཤོས་དེ་ཡིན་པ་རེད། དེ་བཞིན་གྷ་ཛ་ལུང་གཤོང་གི་ནང་ལ་ཧ་མ་སི་ཀྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་དུ། ཨི་སི་རལ་གྱིས་ཧ་མ་སི་ལ་ཡ་ལན་དམག་འཁྲུག་འདིའི་དུས་རིང་ལ་ད་བར་པེ་ལི་སི་ཐན་གྱི་མི་གྲངས་21600ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། རྒྱལ་སྤྱིའི་ཡུལ་ཁག་ཕལ་ཆེ་བས་གྷ་ཛའི་ནང་ལ་འགྲོ་བ་མིའི་ཁེ་ཕན་གྱི་རོགས་རམ་མཁོ་སྤྲོད་ཀྱི་ཆེད་དུ་མེ་འཕེན་མཚམས་འཇོག་ཞིག་བྱ་རྒྱུར་འབོད་སྐུལ་མུ་མཐུད་བྱེད་ཀྱི་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་ལྟ་བར་དུ་ཨི་སི་རལ་གྱི་སྲིད་བློན་ལ་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུར་གནོན་ཤུགས་སྤྲོད་ཀྱི་མེད་པ་རེད། המלחמה נמצאת בעיצומה. ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་ཉེ་ཆར་གཟའ་མཇུག་ཏུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། དམག་འཁྲུག་འདི་ད་ལྟ་མུ་མཐུད་བྱེད་བཞིན་པ་དང་། དེ་བཞིན་ད་དུང་ཡང་ཟླ་བ་མང་པོ་འགོར་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། དེ་བཞིན་ཁོང་གིས་ཨི་རན་གྱི་ཕྱོགས་ནས་དམག་འཁྲུག་འདིའི་ནང་ལ་ཐེ་གཏོགས་ཀྱི་ཉེན་ཁ་ཡོད་པའི་སྐོར་གླེང་སློང་གནང་ཡོད་པ་རེད། ཨི་རན་གྱིས་ཡེ་མེན་གྱི་ནང་ལ་གྱེན་ལོག་ཤོག་ཁག་ཧུ་ཐི་སོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀས་ཧུ་ཐི་ཤོག་ཁག་འདི་ནི་འཇིགས་སྐུལ་བའི་སྒྲིག་འཛུགས་ཤིག་ལ་ངོས་འཛིན་གྱིས་གཞུང་འབྲེལ་གསལ་བསྒྲགས་གནང་ཡོད་པ་རེད། དེ་བཞིན་ནུབ་ཕྱོགས་པའི་སྲིད་གཞུང་ཁག་གིས་ཀྱང་བརྗོད་དོན་བྱས་ན། ཧུ་ཐི་དྲག་དམག་ཚོས་རྒྱ་མཚོ་དམར་པོ་བརྒྱུད་དུ་རྒྱལ་སྤྱིའི་ཚོང་འབྲེལ་གྱི་གྲུ་གཟིངས་ཁག་གི་ཐོག་ལ་གཏོར་རྒོལ་དང་འགོག་རྐྱེན་རིམ་པ་ཞིག་བཟོ་གི་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཨ་མི་རི་ཀའི་གཞུང་གིས་ཨི་རན་གྱི་མཐུན་ཕྱོགས་སྒྲིག་འཛུགས་འདི་དག་བཀག་སྡོམ་བྱ་རྒྱུར་ལས་དོན་ནུས་ཤུགས་ཆེ་ཙམ་བྱེད་དགོས་པའི་རེ་སྐུལ་ཤུགས་ཆེ་གནང་གི་ཡོད་པ་རེད། This administration has been very timid in responding to escalation. ཨ་མི་རི་ཀའི་སྲིད་གཞུང་འདི་ཡིས་ཨི་རན་གྱི་བྱ་སྤྱོད་འདི་དག་ལ་བརྡ་ལན་ནུས་ཤུགས་ཐོན་པ་ཞིག་གནང་དགོས་ཀྱི་རེད། དཀའ་རྙོག་འདི་སེལ་ཐབས་སུ་འདིའི་འབྱུང་ཁུངས་ཡེ་མེན་གྱི་ནང་ལ་དྲག་སྤྱོད་ལས་འགུལ་འདི་ཚོ་ལ་རྟོག་ཞིབ་གནང་དགོས་ཀྱི་རེད། ཨི་རན་གྱི་རྒྱབ་སྐྱོར་གྱི་ཐོག་ནས་མཚོ་ཐོག་གྲུ་གཟིངས་ཀྱི་ཐོག་ལ་གཏོར་རྒོལ་བྱས་ནས་ཨ་མི་རི་ཀའི་དཔུང་དམག་ཚོ་ལ་ཉེན་ཁ་བཟོ་གི་ཡོད་རེད། Military. དེ་བཞིན་ཨ་མི་རི་ཀའི་མཚོ་དམག་གི་དབུས་བཀོད་འདོམས་དམག་སྤྱི་གིས་གསུངས་དོན་བྱས་པ་ཡིན་ན། ཧུ་ཐི་དྲག་འཐབ་པ་ཚོས་རྒྱ་མཚོ་དམར་པོའི་ནང་ལ་གྲུ་གཟིངས་ཀྱི་ནང་ལ་འཛུལ་ཐབས་བྱེད་པའི་སྐབས་དེར་ཨ་མི་རི་ཀས་གཏོར་རྒོལ་བྱས་ཡོད་པ་རེད། མཐའ་དོན་དུ་ཨི་སི་རལ་གྱིས་ཧ་མ་སི་རྩ་མེད་གཏོར་བཤིག་གཏོང་རྒྱུའི་དམིགས་ཡུལ་དེ་རྩ་འཛིན་བྱེད་བཞིན་པ་དང་། གྷ་ཛ་ལུང་གཤོང་གི་ནང་ལ་དྲག་རྒོལ་མུ་མཐུད་བྱེད་བཞིན་པ་དང་། དམག་འཁྲུག་འདིའི་ནང་ལ་ཐེ་གཏོགས་ཀྱི་ཤུགས་རྐྱེན་ཇེ་མང་དུ་འགྲོ་བཞིན་པའི་རྐྱེན་གྱིས། ཕྱི་ལོ་གསར་པ་2024འི་ནང་ལ་པེ་ལི་སི་ཐན་གྱི་ས་ཁུལ་གྱི་ནང་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཇེ་མང་དང་། དམག་འཁྲུག་འདི་མུ་མཐུད་ནས་གནས་རྒྱུའི་མངོན་རྟགས་ཁ་གསལ་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།